བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་ཕོ་བྲང་དཀར་པོ་ནང་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་བ། རྒྱ་ནག་གཞུང་གིས་ཁྱིམ་མི་གི་གནས་ཚུལ་བསྡུ་རུབ་བྱེད་བཞིན་པ་དེས་མང་ཚོགས་སྟངས་འཛིན་ཇེ་བདེ་གཏོང་བཞིན་པ། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་རྡ་རམ་ས་ལ་ཐེ་བའི་ས་གནས་ཁག་ཅིག་ནང་མཚན་མོ་འགྲོ་སྐྱོད་མི་ཆོག་པ་ཁྲིམས་གཞི་བསྡམས་པ། དེ་རིང་ནི་བོད་རྒྱལ་ལོ་2147ལོ་བོད་ཟླ་10པ་གི་ཚེས་10དང་སྤྱི་ལོ་2020ལོ་ཕྱི་ཟླ་11གི་ཚེས་24རེས་གཟའ་མིག་དམར་ཉིན་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངས་རང་ཁྱིམ་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་ཕོ་བྲང་དཀར་པོ་ལ་གདན་ཞུས་ཀྱིས་མཐོ་རིམ་དཔོན་རིགས་དང་མཇལ་འཕྲད་གནང་ཡོད་པ་ནི་འོས་བསྡུ་གི་ལམ་ནས་བདམས་ཐོན་བྱུང་བའི་བོད་མི་གི་དབུ་ཁྲིད་ལ་ཕོ་བྲང་དཀར་པོ་གདན་ཞུ་གནང་བ་ཐོག་མ་ཆགས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། ཨ་རི་གི་ཕྱི་སྲིད་ལས་ཁུངས་རེད། ད་ལན་ཕོ་བྲང་དཀར་པོ་ནས་བོད་མི་སྒྲིག་འཛུགས་བྱས་མང་གཙོ་བདམས་བཞག་པའི་སྲིད་སྐྱོང་ཁོ་རང་ཚོ་ངོས་ལེན་གནང་བ་དེ་ང་ཐུགས་རྗེ་གནང་ཞུ་ཡིན་ལགས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ནས་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་དུ་མཐོ་གྲས་དཔོན་རིགས་ཁག་ཅིག་དང་ཕྱི་ཟླ་11གི་ཚེས་20ཉིན་མཇལ་འཕྲད་གནང་ཡོད་པ་རེད། འདི་ནི་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་བའི་བོད་མིའི་དབུ་ཁྲིད་ཞིག་གིས་ཨ་རིའི་ཕོ་བྲང་དཀར་པོའི་ནང་དུ་ཆེས་མཐོའི་དཔོན་རིགས་དང་མཇལ་འཕྲད་གནང་བ་ཐོག་མ་དེ་ཡང་ཆགས་ཡོད་པ་རེད། ཟླ་བ་སྔོན་མ་དེ་ལ་ཨ་རི་གི་ཕྱི་དྲིལ་ལས་ཁུངས་ནང་ལ་ཤར་རྒྱག་འགྲོ་ཡ་བྱུང་བ་རེད་བ། དེ་ནས་ད་ལན་ཕོ་བྲང་དཀར་པོ་ནང་ལ་ཕེབས་ཤོག་གཞུང་འབྲེལ་རང་ཐོག་ནས་ཡིན། བྱས་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀ་གི་ལས་ཁུངས་ནས་སྐུ་ཚབ་ཡོད་པ་བྱས། ང་ཚོ་ད་ཕལ་ཆེར་ཆུ་ཚོད་1མན་ཚོགས་འདུ་ཚོགས་པ་ཡིན། འདི་བྱས་བྱས་ད་ལན་ག་རེ་ཟེར་དགོས་རེད་ད། མ་འོངས་པ་སྲིད་སྐྱོང་དང་བཀའ་ཤག་སུ་ཕེབས་པ་ཡིན་ན་ཡང་ད་ལོ་9ལ་སྒོ་རྡུང་རྡུང་བྱས་ཕྱོགས་གཅིག་ལོ་60རིང་ག་རེད་བ་སྒོ་ཕྱེ་ཐུབ་པ་འདི་ད་ཡག་པོ་བྱུང་སོང་བསམ་བསམ་བརྗོད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་སུ་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་ཕྱི་ཟླ་11གི་ཚེས་20ཉིན་མགྲོན་འབོད་བྱུང་བ་ལྟར། སྲིད་འཛིན་ལས་ཁུངས་དང་སྲིད་འཛིན་གཞོན་པའི་ལས་ཁུངས་ཀྱི་སྐུ་ཚབ་ལྷན་མཇལ་འཕྲད་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་བོད་མིའི་ཞིང་འབྲོག་མི་མང་ས་ཡ་ཕྱེད་ཀ་ལྷག་ལ་བཙན་དབང་སྒོ་ནས་ངལ་རྩོལ་གྱི་སྦྱོང་བརྡར་སྤྲོད་དེ། ཤིན་ཅང་ཡུ་གུར་མི་རིགས་ཚོའི་གནས་སྟངས་དང་གཅིག་གྱུར་བཟོ་གི་ཡོད་པ་དང་། བོད་མིའི་ཆོས་དད་རང་དབང་དང་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པ། བོད་ཀྱི་ཁོར་ཡུག་སྣོད་བཅུད་ལ་གཏོར་སྐྱོན་བཏང་བ། ལྷག་པར་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ལམ་ལུགས་ནང་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་ཡོད་པ་སོགས་བོད་ནང་གི་ད་ལྟའི་ཛ་དྲག་གི་གནད་དོན་ཐོག་ལ་བཀའ་མོལ་གནང་ཐུབ་པ་བྱུང་སོང་ཞེས། མཇལ་འཕྲད་གྲུབ་མ་ཐག་སྲིད་སྐྱོང་མཆོག་གིས་ཕོ་བྲང་དཀར་པོའི་ཕྱི་ཕྱོགས་སུ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པར་ངོ་སྤྲོད་གནང་བྱུང་། ད་ལྟ་ལས་བྱེད་གཅིག་ད་ད་རང་ཞོགས་ཀས་རང་སྲིད་འཛིན་མཉམ་དུ་རང་ཚོགས་འདུ་ལ་ཕེབས་ཤག་སང་ཉིན་ཕེབས་ཀྱི་ཡིན་གསུངས་འདུག་ང་ཚོའི་བོད་མི་ཡོངས་ནས་འཚམས་འདྲི་ཞུ་རོགས་གནང་། ད་ལྟ་བར་དུ་སྲིད་འཛིན་ནས་རྒྱ་ནག་ལ་ཅིག་ཡོད་རེད་བ། མཁྲེགས་པོ་ཞེ་དྲག་གནང་སོང་། ད་ནི་སྲིད་འཛིན་གཞོན་པ་དང་ཕྱི་སྲིད་བློན་ཆེན་གྱིས་བོད་རང་བོད་བྱས་བོད་ནང་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཆོས་དད་རང་དབང་དགོས་ཀྱི་ཡོད་པ། རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་གནང་སོང་། རོགས་དངུལ་བརྩིས་པ་ཤུགས་ཆེན་པོ་ཞེ་དྲག་གནང་སོང་། འདི་མུ་མཐུད་ནས་གནང་རོགས་གནང་ཟེར་བ། ད་ལྟ་བར་དུ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ཞེས་འདི་ཞུ་ཡས་བྱུང་སོང་། ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཇོ་བྷའི་ཌེན་གྱི་དབུ་ཁྲིད་འོག་ཨ་མི་རི་ཀའི་གཞུང་འཛིན་ངོས་ནས་རྒྱ་ནག་ཐོག་ལ་སྲིད་བྱུས་གང་འདྲ་འཛིན་མིན་ཐད། བོད་མིའི་ཁྲོད་དུ་བསམ་ཚུལ་འདྲ་མིན་སྣ་ཚོགས་ཡོང་གི་ཡོད་ཀྱང་། ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ནས་བོད་དོན་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་རྒྱབ་སྐྱོར་བསྟུད་མར་གནང་སྟེ། ད་བར་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་དང་། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་བཅས་གཏན་འབེབས་གནང་ཡོད་ལ། བོད་དོན་སྲིད་བྱུས་ཀྱི་བསྐྱར་བཅོས་ཁྲིམས་ཡིག་འདི་མགྱོགས་མྱུར་གཏན་འབེབས་དགོས་པའི་གྲོས་ཚོགས་འོག་མ་ནས་ཉེ་ལམ་གྲོས་ཆོད་སྣོན་འཇོག་གནང་བ་ཡང་བྱུང་ཡོད་པ་རེད། ང་ཚོ་བོད་དོན་ཐོག་ལ་ནི་ཨ་རི་གཞུང་ནས་མུ་མཐུད་ནས་དེ་སྔ་ལ་ལྷག་མེད་ན་ཡང་དེ་སྔ་ནང་བཞིན་རྒྱབ་སྐྱོར་གནང་གི་རེད་དེ་ངས་ཡིད་ཆེས་ཡོད་པའི་ཐོག་ནས་ཞུ་ཐུབ་ཀྱི་ཡོད་ཞེས་ཞུ་ཡིན་ལགས། ཨ་མི་རི་ཀའི་གཞུང་འཛིན་འདིའི་སྐབས་ལོ་འཁོར་སྙན་ཐོའི་ནང་། གཞུང་འཛིན་སྔ་མ་ཁག་དང་མི་འདྲ་བར་བོད་འདི་དམག་དོན་དྲག་གནོན་གྱི་འཛིན་བཟུང་འོག་ཡོད་ཞེས་བཀོད་པ་ནི། ཨ་མི་རི་ཀའི་གཞུང་གིས་བོད་ཐོག་ལ་སྲིད་བྱུས་དང་ལྟ་ཕྱོགས་ལ་ཁྱད་པར་ཕྲན་བུ་ཕྱིན་པ་ཕྱོགས་གཉིས་ཀ་ནས་ངོས་འཛིན་གནང་གི་ཡོད་པ་རེད། ཕྱི་སྲིད་ལས་ཁུངས་ཀྱིས་ད་ལོ་འཁོར་གྱི་རྒྱ་ནག་གི་སྙན་ཐོ་ཞིག་བཏོན་ཡོད་རེད་བ། འདི་ནང་ལ་ཡིན་པ་ཡིན་ནའི་བོད་འདི་ཨ་ནི་ཁ་སོ་དྲག་གནོན་འཛིན་བཟུང་འོག་ལ་གནས་ཡོད་རེད། Military Occupation of Tibet ཟེར་ཏེ་ཕལ་ཆེར་ཐེངས་དང་པོ་རེད། འདི་གའི་ཚང་མ་ད་ཕོ་བྲང་དཀར་པོ་ནས་མཁྱེན་པའི་ཐོག་ནས་གནང་གི་ཡོད་པ་དང་ཁོ་རང་ཚོ་བཀའ་འཁྲོལ་ཡོད་པའི་ཐོག་ནས་གནང་གི་ཡོད་པ་བརྗོད་རེད་བ། འདི་གསལ་པོ་ཞེ་དྲག་གསུང་གི་འདུག་འདི་ཡོང་དུས་སྐབས་ལ་ཨ་ནི་ང་རང་ཚོ་གི་གནས་སྟངས་ལ་ཨ་ནི་རྒྱབ་སྐྱོར་འདི་ཨ་ནི་མུ་མཐུད་ནས་གནས་རེད་ཤག་ཅེས་ཞུ་ཡིན་ལགས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཕོ་བྲང་དཀར་པོའི་མདུན་ནས་པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། འཇར་མ་ནི་གཞུང་གིས་བོད་མི་ཚོ་ལ་རང་གི་ཆོས་ཚོགས་ཀྱི་དབུ་ཁྲིད་གདན་འདྲེན་ཞུ་རྒྱུ་གཞུང་གིས་འཐད་ཀྱི་མེད་པར་ཁོང་ཚོར་རང་དབང་སྤྲད་དགོས་པ་གལ་ཆེན་པོ་གཟིགས་ཀྱི་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་གར་ཡོད་དང་སྐུ་གི་འཕྲོད་བསྟེན་གྱི་གནས་བབ་ཐོག་ཐུགས་འཚབ་ཡོད་པ་ཕྱི་སྲིད་ལས་ཁུངས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། དེ་ཡང་བོད་ནང་བོད་མི་ས་ཡ་ཕྱེད་ཀ་ལྷག་ལ་བཙན་ཤེད་སྒོ་ནས་ངལ་རྩོལ་སྦྱོང་བརྡར་སྤྲད་ཀྱི་ཡོད་པ་ལྟར། འཇར་མ་ནིའི་ཕྱི་སྲིད་ལས་ཁུངས་ཀྱི་གནས་ཚུལ་ཡོང་ཁུངས་ཤིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་སྤྱི་ཟླ་11གི་ཚེས་20ཉིན་ཡིག་ཐོག་བཀའ་ལན་གནང་བ་དེའི་ནང་དུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་མི་ཐོག་དྲག་གནོན་བྱས་པ་འཇར་མ་ནིའི་དབུས་གཞུང་གིས་ཐུགས་འཚབ་གནང་གི་ཡོད་ཅིང་། འདིའི་སྐོར་རྒྱུན་ལྡན་རྒྱ་ནག་མཉམ་ཕྱོགས་གཉིས་ཀྱི་འབྲེལ་བའི་གླེང་དོན་ཁག་གི་ཐོག་ལ་གླེང་སློང་གནང་གི་ཡོད་པ་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་འཇར་མ་ནིའི་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་ཡོད་གནས་སྟངས་དང་སྐུ་གཟུགས་འཕྲོད་བསྟེན་གྱི་གནས་བབ་ཐད་ལ་ཐུགས་འཚབ་མཛད་ཀྱི་ཡོད་ཅིང་། རྒྱ་ནག་གཞུང་གིས་འདི་སྐོར་གནས་ཚུལ་འཕར་མ་ཕྱིར་བསྒྲགས་བྱ་དགོས་པའི་འབོད་སྐུལ་ཞུས་ཡོད་པ་ཡང་གསལ་བཤད་གནང་ཡོད་པ་རེད། འཇར་མ་ནི་རྒྱལ་ཁབ་ནི་ད་ལྟ་ཆར་ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་གི་ཐུགས་འགན་བཞེས་ཀྱི་ཡོད་པའི་ཆ་ནས་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཅིག་ཆགས་པ་དང་། ཉེ་བའི་ཆར་འཇར་མ་ནིའི་དབུས་གཞུང་གི་འགྲོ་བ་མིའི་ཐོབ་ཐང་སྲིད་ཇུས་དང་མི་ཆོས་རོགས་སྐྱོར་སྡེ་ཚན་གྱི་འགན་འཛིན་ཚོགས་གཙོ་གིས་སྤྱི་ཟླ་9པ་ནང་རྒྱ་ནག་མཉམ་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་གནང་སྐབས་བོད་ཀྱི་གནད་དོན་སྐོར་གླེང་སློང་གནང་བ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་ཡོད་ཅིང་། སྤྱི་ཟླ་10པ་ནང་རྒྱལ་ཁབ་39གི་མཉམ་འབྲེལ་གྱི་སྤྱི་བསྒྲགས་ཤིག་བཏོན་པའི་ནང་དུ། བོད་རང་སྐྱོང་ལྗོངས་དང་རྒྱ་ནག་ནང་གི་བོད་མི་འདུས་སྡོད་ས་ཁུལ་ཁག་གི་གནད་དོན་ཐད་རྒྱལ་ཚོགས་ཀྱི་ཚོགས་ཆེན་འབྲེལ་ཡོད་ཀྱི་ཚོགས་ཆུང་གསུམ་པ་ཐོག་གླེང་སློང་གནང་བ་ཡང་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ན་ཐུ་ལ་ས་མཚམས་བར་བོད་དོན་ཞུ་བའི་གོམ་བགྲོད་པར་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་གཉིས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་དང་རྒྱ་ནག་གཞུང་ཚབ་ཁང་དུ་དགོས་འདུན་དོན་ཚན་གསུམ་ཅན་གྱི་ཞུ་སྙན་ཕུལ་ཡོད་པ་རེད་འདུག་གནས་ཚུལ་འདིའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེའི་ནང་བོད་ནང་གི་ཛ་དྲག་གི་ཁོར་ཡུག་གནས་སྟངས་དང་བོད་ཀྱི་འཐབ་རྩོད། དེ་བཞིན་འཕགས་བོད་ས་མཚམས་བར་རྒྱ་དཀར་ནག་གཉིས་ཀྱི་རྙོག་འཛིང་གི་རྐྱེན་གྱིས་རྒྱ་ནག་གི་ཅ་དངོས་ཉོ་ཚོང་གནང་རྒྱུ་མེད་པ་བཅས་དོན་ཚན་གསུམ་འཁོད་ཡོད་པ་རེད་འདུག། ད་ལྟ་འདི་འདྲ་རེད་ཤག་གི་ལ། རྒྱ་མི་གཞུང་ཚབ་ཡིན་ན་ད་ཁྱོན་ནས་ཁོ་རང་འདི་ནམ་རྒྱུན་ནས་ཁོ་རང་ཁོང་ཚོ་འདི་གླེང་གི་མི་འདུག་ཡི་གེ། ད་ལྟ་ད་རིང་པུ་ལིས་མཉམ་དུ་ཁྲིད་ཀྱི་གེ་ཕར་སླེབས་དུས་ཁོ་རང་ཚོ་འདི་སྒོ་གར་སླེབས་བྱས་ནས་ཡི་གེ་འདི་འཁྱེར་འགྲོ་སོང་བ། འོ་འདི་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ད་ལྟ་ཁོང་ཚོ་ལས་བྱེད་ཅིག་འདུག་ཁོ་རང་གིས་ཞུ་ཡས་ལ། ད་ཁོང་ཚོ་UN་གི་ལས་བྱེད་དང་ནི་སུ་གང་ཡོད་མ་རེད། ནང་ནས་ལས་ཀ་བྱེད་དགོས་རེད་ལབ་སོང་། འདི་ད་ལྟ་ཡི་གེ་འདི་ཁོ་རང་གིས་རི་སིབ་བྱས་རྗེས་འདི་ང་ཚོ་ལ་འདི་གནང་སོང་། རི་སིབ་དང་ཆ་ཚང་གི། ཡང་ཕྱི་ཚེས་23གྱི་ཉིན་རྒྱབ་ཁོང་རྣམ་གཉིས་ནས་རྒྱལ་ས་ལྡི་ལིར་ཡོད་པའི་Press Club of India རྒྱ་གར་གསར་འགོད་ལྷན་ཁང་ཞིག་ཏུ་ཁོང་གི་ལས་འགུལ་གྱི་དམིགས་ཡུལ་དང་དོན་ཚན་ཁག་དེ་བཞིན་བོད་དོན་འཐབ་རྩོད་དང་འབྲེལ་བའི་སྐོར་གསར་འགོད་ལྷན་ཚོགས་དང་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད་འདུག། བསྟན་འཛིན་དོན་གྲུབ་ལགས་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་ཁྱོན་ཉིན་གྲངས་19འགོར་ཡོད་པ་དང་། ཁོང་ནས་ཉིན་ལྟར་ཞོགས་པ་ཕྱག་ཚོད་5པ་ཙམ་ནས་དགོང་དྲོའི་ཕྱག་ཚོད་6པ་བར་གོམ་བགྲོད་གནང་བཞིན་ཉིན་རེར་རྒྱང་ཐག་ཀི་ལོ་མི་ཊར་30ལྷག་འགྲུལ་བཞུད་གནང་ནས། ལམ་བུར་ས་གནས་རྒྱ་གར་ཡུལ་མི་ཚོ་ལ་གང་ཐུབ་ཀྱིས་བོད་དོན་སྐོར་གྱི་ཡིག་ཆ་འགྲེམས་སྤེལ་དང་བོད་དོན་སྐོར་གང་མང་གསལ་བཤད་གནང་ཐུབ་པ་དང་། རྒྱ་གར་ཡུལ་མི་ཚོས་ཀྱང་ཁོང་གི་ལས་འགུལ་ལ་བསྔགས་བརྗོད་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་གྱི་ཡོད་པ་ཁོང་ནས་གསུང་གི་འདུག། ང་དེ་མ་ལས་དེ་ད་མི་དེ་འདྲ་མང་པོ་ཐུག་སོང་ར་གི་ལ། མི་དེ་འདྲ་མང་པོ་མཉམ་སྐད་ཆ་བཤད། ཨ་ནི་ཚང་མ་ཁ་ཤས་ཚོར་བ་ལོག་ཁ་ཤས་ང་ཚོ་བོད་པ་ངོ་ཤེས་མི་འདུག་ད་བོད་པ་ངོ་མ་ཤེས་ཡོད་དུས་ཚོད་ལ་ང་ཚོ་བོད་པ་རེད་ལབ་ཐུབ་ཡ་འདུག་ད་ཡང་བོད་པ་ངོ་ཤེས་ནས་ཡང་ང་ཚོ་ཁ་ཤས་གོམ་པ་རྒྱག་འགྲོ་གི་ཡོད་མེད་དེ་ཚོ་གི་ཡང་ཅིག་བཤད་ཡ་ར་ཡ་འདུག་ད་སུ་ལ་སྐད་བཤད་ནས་སུ་ལ་རེ་བ་བྱེད་ནས་གི་ལ་འོ་དེ་ཚོ་གི་རོགས་པ་དཔེ་ཡག་པོ་བྱེད་འདུག་ལ། ད་འོ་དེ་ལྟ་སུ་ཅིག་འདུག་ད་གི་ལ། བསྟན་འཛིན་དོན་གྲུབ་ལགས་བཞུགས་སྒར་རྡ་རམ་ས་ལ་ནས་པན་ཇབ་མངའ་སྡེའི་གྲོང་ཁྱེར་ཅན་དི་གར་བར་དུ་ཁོང་གཅིག་པུར་ཡིན་པ་དང་། ཅན་དི་གར་ནས་ཁོང་དང་མཉམ་དུ་བོད་རིགས་གཞོན་སྐྱེས་བསྟན་འཛིན་ཉི་མ་ལགས་ཞུ་བ་ཞིག་ཁོང་གི་ལས་འགུལ་ནང་མཉམ་ཞུགས་གནང་ནས་རྣ་ཐོས་ལ་བར་དུ་ཁོང་དང་མཉམ་དུ་གོམ་བགྲོད་གནང་རྒྱུ་ཡིན་པ་རེད་འདུག། སྐབས་དེར་བསྟན་འཛིན་ཉི་མ་ལགས་ནས་ཁོང་ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་གཙོ་བོ་ནི་ཁོང་མི་གཅིག་ནས་བོད་དོན་ཆེད་དུ་ས་ཐག་རིང་པོར་གོམ་བགྲོད་གནང་སྐབས་ལམ་བུར་དཀའ་ངལ་མང་པོ་ཞིག་འཕྲད་སྲིད་པ་ཡིན་དུས། ཁོང་གི་ལས་འགུལ་ལ་རྒྱབ་སྐྱོར་ཞུ་ཆེད་ང་རང་ལས་འགུལ་ནང་མཉམ་ཞུགས་གནང་པ་ཡིན་ཞེས་གསུང་གི་འདུག། དེ་ལྟར་བོད་དོན་ཐོག་ལ་དེ་འདྲ་བྱེད་དུས་དངོས་གནས་སེམས་པ་བཟོད་མ་ཐག་རིང་མོ་སླེབས་བསྡད་ར། ད་དེ་འདྲའི་རྐང་པ་ང་ཚོ་ག་རི་འཁོར་ལོ་ནང་བཞིན་ཆགས་རེད་ཞེས་ང་བསམ་ག་ཚོད་དཀའ་ངལ་མྱངས་ཡིན་ན་བསམ། ང་ཡང་ཅིག་བློ་ཕམ་དང་སེམས་ཤུགས་རོགས་ ཤུགས་ཆེན་པོ་ཅིག་བཤད། ད་ལྟ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་དང་མི་མི་ལ་ཧ་གོ་གི་ཡོད་རེད། འདི་ལམ་ཁ་ཁག་པོ་ཡོད་པ། དཀའ་ངལ་དེ་དཀའ་ངལ་ཤེས་ཤེས་མ་བརྩི་བ་དེ་བོད་དོན་ལས་ཀ་ཁོ་རང་བསམ་བློ་ཁོ་རང་བཏང་ཡིན་པ་ཅིག་ལ། ཡང་ཕྱི་ཚེས་24ཉིན་ཁོང་རྣམ་གཉིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨག་ར་དང་དེ་ནས་ཀཱན་པུར་དང་ཝཱ་ར་ཎ་སི་བརྒྱུད་ནས་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལ་མ་འབྱོར་བར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་མུ་མཐུད་ནས་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་མི་འབོར་གྲངས་བཤེར་དང་མཉམ་ཁྱིམ་གྱི་གནས་ཚུལ་བསྡུ་རུབ་བྱེད་བཞིན་པའི་མང་ཚོགས་སྟངས་འཛིན་ཇེ་བདེ་གཏོང་རྒྱུ་གི་ལག་ཆ་འཇིགས་ཉེན་ཆེ་བའི་གནས་ཚུལ་སྤེལ་འདུག། རྒྱ་ནག་ནང་ལོ་10རེ་གི་མཚམས་སུ་མི་འབོར་གྲངས་བཤེར་བྱེད་སྲོལ་ཡོད་པ་ལྟར། ཉེ་སྔ་ཕྱི་ཚེས་1ནས་བཟུང་རྒྱལ་ཡོངས་མི་འབོར་གྲངས་བཤེར་ཐེངས་བདུན་པ་དེ་འགོ་ཚུགས་ཡོད་འདུག། རྒྱ་ནག་གཞུང་གིས་མི་འབོར་གྲངས་བཤེར་གྱི་ལས་འགུལ་འདི་རྒྱལ་ནང་དཔལ་འབྱོར་གྱི་སྲིད་ཇུས་དང་རྒྱལ་ཁབ་ཡར་རྒྱས་དང་འབྲེལ་བའི་འཛུགས་སྐྲུན་གྱི་འཆར་འགོད་ལ་དམིགས་པ་ཞིག་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཐེངས་འདིར་འགེངས་ཤོག་གི་དྲི་བ་ནང་དོན་ལ་ཕྲན་བུ་འགྱུར་བ་བཏང་ཡོད་པ་དེས་གྲངས་བཤེར་འདི་བཞིན་མང་ཚོགས་ཁྲོད་དམ་དྲག་དང་སྟངས་འཛིན་ཇེ་ཆེར་གཏོང་རྒྱུ་གི་ལག་ཆ་ཞིག་ཏུ་འགྱུར་ཉེན་ཆེ་བའི་སྐོར་མང་པོ་བློ་འཚབ་བྱེད་བཞིན་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རོའི་ཊར་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ལུང་འདྲེན་བྱས་པ་ཡིན་ན། འདི་ལོ་མི་འབོར་གྲངས་བཤེར་དང་འབྲེལ་བའི་གནས་ཚུལ་བསྡུ་རུབ་བྱ་སྐབས་གྲངས་བཤེར་གྱི་འགེངས་ཤོག་ནང་ཁྱིམ་བདག་ཚོ་ཧོང་ཀོང་དང་ཐའེ་ཝན། ཨོ་མན་གཙོས་པའི་ཚ་བོ་རྒྱལ་ཁབ་ཁག་ནང་སྤུན་མཆེད་ཉེ་འབྲེལ་ཡོད་པ་ཚོ་གི་གནས་ཚུལ་མཁོ་སྤྲོད་བྱེད་དགོས་ཀྱི་ཡོད་འདུག། བོད་ནང་གི་བོད་མི་མང་པོ་ལ་རྒྱ་གར་དང་ཨ་རི། ཡུ་རོབ་བཅས་ཚ་བོ་གི་རྒྱལ་ཁབ་ཁག་ནང་སྤུན་ཉེ་ཡོད་པར་བརྟེན། གོང་གསལ་གྱི་གནས་ཚུལ་དེ་བཞིན་བོད་མི་གི་གནས་སྟངས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པ་དང་། དཔེར་ན། འདི་ལོ་སྤྱི་ཟླ་6པ་ནང་བོད་ནག་ཆུ་འབྲི་རུ་རྫོང་ནས་ཡིན་པ་རང་ལོ་36ཅན་དང་ཕྲུ་གུ་གསུམ་གྱི་ཨ་མ་ལྷ་མོ་ལགས་དང་ཁོང་གི་ཚ་བོ་གཅིག་གིས་རྒྱ་གར་དུ་ཡོད་པའི་ནང་མི་སྤུན་ཉེ་ཚོ་ལ་དངུལ་གཏོང་བའི་ཉེས་མིང་འོག་དོ་དམ་འཛིན་བཟུང་བྱས་ཤིང་། རྗེས་སུ་སྤྱི་ཟླ་8པ་ནང་ལྷ་མོ་ལགས་སྨན་ཁང་དུ་འདས་གྲོངས་སུ་གྱུར་ཡོད་པ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གི་སྙན་ཐོ་ནང་གསལ་ཡོད་པ་རེད། ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་ཀྱི་སྐུ་ཚབ་རོ་བར་ཊི་ཌེ་སི་ཊུ་ལགས་ཀྱིས། ཨ་མི་རི་ཀ་ནི་བོད་དང་བོད་མི་གི་མཉམ་དུ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མི་གི་ཆོས་དང་རིག་གཞུང་ལ་དྲག་གནོན་མཚམས་འཇོག་དགོས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་བཀྲ་ཤིས་དབང་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་རོ་བར་ཊི་ཌེ་སི་ཊུ་ལགས་ཀྱིས་སྤྱི་ཟླ་11གི་ཚེས་19ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་བོད་པའི་གཞོན་སྐྱེས་མི་སྣ་ཁག་ཅིག་དང་གླེང་མོལ་གྱི་ལས་རིམ་ཐོག་རྒྱ་ནག་གཞུང་གིས་བོད་པ་དང་ཡུ་གུར་མི་རིགས་བཅས་ཀྱི་ཐོག་གཞི་རིམ་གྱི་ཐོབ་ཐང་མ་སྤྲད་པར་དམ་དྲག་བྱེད་ཀྱི་ཡོད་པས། རྒྱ་ནག་གཞུང་གིས་མི་རིགས་རྩ་བརླག་གི་སྲིད་བྱུས་བཟུང་སྟེ། ཆོས་དང་སྐད་ཡིག་རིག་གཞུང་རྩ་བརླག་གཏོང་བ་དང་། རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་ཐབས་བྱེད་ཀྱི་ཡོད་པར་སྐྱོན་བརྗོད་གནང་ཡོད་པ་རེད། So we call on the PRC to free the 11th Panchen Lama as recognized by His Holiness. We also ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པ་དང་། ཁོང་ལ་རང་དབང་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད། བོད་མི་ནང་པ་དང་དེ་བཞིན་ཆོས་དད་ཅན་གཞན་ཁག་ལ་རང་རང་གི་ཆོས་ལུགས་ཁག་ལ་རང་དབང་སྒོ་ནས་ཉམས་ལེན་བྱེད་བཅུག་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། བོད་དོན་དམིགས་བསལ་སྐུ་ཚབ་རོ་བར་ཊི་ཌེ་སི་ཊུ་མཆོག་གིས་ད་དུང་རྒྱ་ནག་དམར་ཤོག་ཚོགས་པར་ཆོས་དད་ཐོག་ཐེ་བྱུས་བྱེད་རྒྱུའི་བདག་དབང་སུས་ཀྱང་སྤྲད་མེད་ཅིང་། Throughout the Tibetan areas of China, the government threatens both Tibetans' way of life. རྒྱ་ནག་མངའ་ཁོངས་སུ་འཛིན་སྐྱོང་བྱེད་པའི་བོད་མིའི་ས་ཁུལ་ཁག་གི་ནང་དུ་རྒྱ་ནག་གཞུང་གིས་བོད་མིའི་མི་ཚེ་འཚོ་གནས་བྱ་ཕྱོགས་དང་ནང་ཆོས་ཉམས་ལེན་བྱེད་ཕྱོགས་ཀྱི་ཐད་ལ་ཉེན་ཁ་བཟོ་བཞིན་ཡོད་ཅིང་། ཨ་མི་རི་ཀའི་གཞུང་གིས་འདིའི་ཐད་ཁག་ཁག་འདོད་ཀྱི་མེད་ལ། འདོད་ཐབས་མེད་པ་ཞིག་ཀྱང་རེད་ཅེས་གསུངས་ཡོད་པ་དང་། ཡུ་གུར་དང་ཀ་ཛག་མི་རིགས་གཙོས་ཁ་ཆེའི་རྗེས་འབྲང་པ་དང་ཡེ་ཤུ་དང་ཧྥ་ལུན་གུང་སོགས་ཆོས་དད་ཅན་རྣམས་ལ་གདུག་རྩུབ་ཀྱི་སྲིད་བྱུས་གཅིག་གྱུར་འཛིན་གྱི་ཡོད་པར་སྐྱོན་བརྗོད་བྱས་ཡོད་པ་རེད། The United States stands with Tibet and with Tibetans. From the passage of the Tibetan Policy Act in 2002 and the Reciprocal Access to Tibet Act of 2018, ང་ཚོ་བོད་དང་བོད་མི་མཉམ་དུ་ལངས་ཡོད་ཅིང་། ཨ་མི་རི་ཀའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་2002དང་། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་2018འབྲུ་དོན་ཁག་དེ་བཞིན་བོད་མིའི་སྤྱི་ཚོགས་ཁྲོད་རོགས་སྐྱོར་ལས་གཞི་ཁག་བརྒྱུད་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་ཉམས་ཉེས་སུ་འགྲོ་བཞིན་པར་འཐབ་རྒོལ་གྱི་ལས་དོན་སྤེལ་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཨ་རིའི་བོད་དོན་དམིགས་བསལ་སྐུ་ཚབ་མཆོག་གིས་བོད་པའི་གཞོན་སྐྱེས་མི་རབས་ཚོར་གསུང་བཤད་གནང་བའི་སྐབས་ལ། བོད་མི་གཞོན་སྐྱེས་ཚོས་སྤྱི་ཚོགས་དང་ཆབ་སྲིད་ལས་དོན་ཐོག་ལ་དོ་ཁུར་ཆེ་ཙམ་བླངས་ནས། བོད་དོན་ཐོག་ལ་འགན་འཁུར་གཙོ་བོ་བོད་མི་ཚོས་བཞེས་ནས་ཨ་རིས་གཙོས་པའི་གཞུང་དང་མང་ཚོགས་ཁག་ལ་ཞུ་སྐུལ་དང་རྒྱབ་སྐྱོར་འཚོལ་ཐབས་བརྒྱུད་བོད་དོན་ཐད་ཚང་མས་མཉམ་རུབ་གནང་དགོས་པ་འདི་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། His Holiness' middle way approach provides a pragmatic solution to this seemingly intractable conflict. བོད་དོན་དཀའ་རྙོག་སེལ་བའི་ཐབས་ལམ་ཡག་ཤོས་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བའི་དབུ་མའི་ལམ་གྱི་ཐབས་ལམ་དེ་ཡིན་པ་དང་། གདོང་དང་གདོང་བསྟན་ནས་ཕན་ཚུན་གཉིས་ཕན་གཅིག་རང་རྒྱལ་གཞན་ཕམ་ཟེར་སྐད་ཆ་དེ་མེད་པ་བྱས། གཉིས་ཕན་གཅིག་ད་ ཐབས་ལམ་གྱི་ཐོག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་ཡག་ཅིག་ཡོང་གི་རེད་བསམ་ནས་ཡིད་ཆེས་ཡོད་ལ། ཡོང་གི་ཡོད་པའི་ཅིག་མཚན་མ་རུ་ག་རུ་ཞིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ང་ཚོས་དབུ་མའི་ལམ་ཟེར་ནས་བཤད་བསྡད་ཡག་དེ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་འོ་ད་གནས་སྟངས་འདུག་སེ། བོད་མི་གཞོན་སྐྱེས་གཅིག་གིས་སྲིད་འཛིན་ཁྲོམ་མཆོག་གིས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་བྱེད་རྒྱུར་ནར་འགྱངས་སུ་ལུས་པའི་རྒྱུ་མཚན་ཇི་ཡིན་བཀའ་འདྲི་ཞུས་པའི་སྐབས། དམིགས་བསལ་སྐུ་ཚབ་ཌེ་སི་ཊོ་མཆོག་གིས། ཁོང་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཆེད་བསྐོ་གཞག་གནང་བ་ཡིན་པས། བོད་དོན་དམིགས་བསལ་སྐུ་ཚབ་ཡོད་མིན་ལ་མ་ལྟོས་པར་ཕྱི་སྲིད་ལས་ཁུངས་ནས་བོད་དོན་ཐོག་ལ་ལས་དོན་མུ་མཐུད་གནང་བཞིན་ཡོད་ཅིང་། ཁོང་གི་ངོས་ནས་བོད་མི་རྣམས་ལ་མིང་དོན་མཚུངས་པའི་དོན་དམ་གྱི་རང་སྐྱོང་ཡོང་ཐབས་སུ་ཕྱག་ལས་རྒྱུན་མཐུད་ནས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མི་ཡི་ཐོབ་ཐང་། ལས་འཛོལ་གྱི་གནད་དོན་ཐད་ཀྱི་ཕྱི་སྲིད་དྲུང་ཆེ་ཡི་ཕྱག་རོགས་མཚན་གནས་ཡོད་པ་སྐུ་ཞབས་རོ་བར་ཌེ་སི་ཊོ་མཆོག་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་འབྲུ་དོན་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་ཕྱི་ཟླ་10པའི་ཚེས་14ཉིན་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་བ་ཞིག་ཆགས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། མ་སུ་རི་བོད་ཁྱིམ་སློབ་གྲྭ་གི་ངོས་ནས་སྤྱི་ཚོགས་ལ་ཕན་པའི་ཐོན་སྐྱེད་ལས་གཞི་ཞེས་པ་ཞིག་དབུ་འཛུགས་གནང་ཡོད་འདུག་གནས་ཚུལ་འདིའི་སྐོར་བློ་བཟང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཏོག་དབྱིབས་ནད་འབུའི་རིམས་ནད་ཀྱི་དབང་གིས་སློབ་གྲྭ་དུས་ཐོག་ཏུ་ཚུགས་མ་ཐུབ་པའི་རིང་། སློབ་གྲྭའི་དགེ་ལས་ཁག་ཅིག་དང་། དེ་བཞིན་ཁྱིམ་ཚང་ཕ་མ་རྣམས་ལ་དམིགས་བསལ་ལས་ཀ་སོགས་གང་ཡང་མེད་སྟབས། ལས་མེད་གླ་ཕོགས་ལེན་དགོས་མ་ཁེལ་བ་ཙམ་དང་། ལྷག་པར་དུ་བོད་ཀྱི་རིག་གཞུང་དང་འབྲེལ་བའི་ལས་རིགས་ཁག་ལ་སྦྱོང་བརྡར་ཐོབ་ཆེད། སློབ་གྲྭའི་དྲུང་ཆེ་དང་དྲུང་ཆེ་ཕྱག་རོགས་བཅས་ཀྱི་སྣེ་ཁྲིད་འོག་མ་སུ་རི་བོད་ཁྱིམ་སློབ་གྲྭའི་ངོས་ནས། འདི་ལོའི་ཕྱི་ཟླ་4པའི་ཟླ་དཀྱིལ་ཙམ་ནས་སྤྱི་ཚོགས་ལ་ཕན་པའི་ཐོན་སྐྱེད་ལས་གཞི་ཞེས་པ་ཞིག་འགོ་འཛུགས་བྱས་ཡོད་འདུག། པཱ་ལགས་ཨ་མ་ལགས་ཚོ་ད་ལྟ་ད་སྤུ་གུ་མེད་པའི་ཁ་ཐུག་ལ་ཡ་ཁོང་ཚོ་འདུག་སྟོང་པ་མ་བསྡད་མ་ཤོར་བ་བྱས་བྱས་ཨ་ནི་ཁོང་ཚོ་ཕྱག་ལས་གནང་ཡ་གཅིག་རེད། གཉིས་པ་དེ་ལ་ད་དེ་ང་རང་ཚོ་གི་མི་སོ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 འི་རྒྱུད་ལ་དེ་ཁོ་རང་ཁོ་རང་ཚོ་སོ་སོ་སོ་ཤེས་ཚད་རེ་རེ་འདུག་ག་འཇོན་ཐང་རེ་རེ་འདུག་ག་ད་ཁ་ཤས་ཀྱི་ཁ་བྲིས་བསླབ་ཡ་ལ་ཡ་མཁས་པོ་ཡོད་རེད། ཁ་ཤས་ཞྭ་མོ་བསླབ་ཡ་ལ་མཁས་པོ་ཡོད་རེད། ཨ་ནི་ཡང་དེ་འདྲ་པཱ་ལགས་ཁ་ཤས་ཨ་ནི་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་སྒྲ་སྙན་བཟོ་ཡ་རེད། ཨ་ནི་ཅིག་ཐང་ག་ཐང་སྐོར་ཐང་ཤང་རྒྱབ་ཡ་རེད། དེ་འདྲས་ལ་ཁོ་རང་ཚོ་ཡང་གང་ལ་གང་འཚམ་ཤེས་པ་དེ་འདྲས་ཡོད་རེད། བྱས་ཙང་ད་དེ་ཚོ་ཤེས་པ་དེ་ཚོ་དང་མཉམ་དུ་མ་ཤེས་པ་དེ་ཚོ་མཉམ་དུ་སྦྱར་བྱས་བྱས་གཅིག་ནས་ནི་ཁོ་ཚོ་ལ་མར་ལག་ཤེས་སྦྱང་ཡ་རེད། གཉིས་ནས་ད་འདི་ང་ཚོ་ཐོན་སྐྱེད་དེ་འདྲས་ཅིག་བྱས་པ་ཡིན་ན་འདི་ལ་ཡ་ཨ་ནི་ཡོང་འབབ་ཁྲ་ལ་ཕྲན་བུ་ཅིག་ད་ཆེན་པོ་དེ་འདྲས་གང་ཡང་ཡོད་མ། ཁྲ་ལ་ཕྲན་བུ་ཅིག་ཡོང་གི་ཡོད་རེད། ཁྲ་ལ་ཕྲན་བུ་བྱུང་ཡ་འདི་ཨ་ནི་ང་ཚོ་ཏོག་དབྱིབས་ནད་ཡམས་འདི་སྐབས་ལ་ཨ་ནི་ཡང་ཅིག་དེ་འདྲས་ཀྱི་ལས་གཞི་ནང་ལ་ཕན་ཡ་གི་ད་དཔེར་ན་ཅིག་སེ་ནི་ཊའི་ཛར་ཟེར་ཡ་ལ་སོགས་པ་རེད། ཨ་ནི་དེ་འདྲས་ང་ཚོ་དེ་བ་ཡང་དགོས་གལ་དེ་འདྲས་ག་རེ་ཁ་རས་བཟོ་ཡ་ལ་སོགས་པ་དེ་ཚོ་དགོས་གལ་ག་རེ་བྱུང་ན་ཨ་ནི་དེ་འདྲས་སྒང་ལ་བེད་སྤྱོད་བྱེད་ཡ་གི་ང་ཚོ་དམིགས་ཡུལ་འདྲ་བོ་དེ་འདྲས་འདྲ་བོ་བཞག་པ་རེད། ཐེངས་འདི་ཡི་ལས་གཞི་ནང་མ་སུ་རི་བོད་ཁྱིམ་མ་ལག་དང་བཅས་ནས་མི་གྲངས་100མ་ཟིན་ཙམ་འཛུལ་ཞུགས་ཀྱིས། ཁོང་རྣམས་ནས་སྐེ་དཀྲིས་དང་རྐང་ཤོག་དེ་བཞིན་སྒོ་དང་སྒེའུ་ཡོལ། ཤམ་བུ། སྒྲ་སྙན། འབག་བཅས་ལས་རིགས་རྣམ་གྲངས་20་30ཙམ་གཉེར་གྱི་ཡོད་པ་རེད་འདུག། སྒོ་ཡོལ་བཟོ་ཡ་ལ་སོགས། བོད་སོག་བ་ཕྱུགས་བཟོ་ཡ་ལ་སོགས་པ། ད་མདོར་ན་ང་ཚོ་བོད་ཀྱི་འོར་ཏོ་ཡིན་ན་ཡོན་ཆེན་འདི་དེ་བཟོ་གི་ཡོད་རེད། འོར་ཏོ་ཡོན་ཆེན་འདི་བཟོ་ཡ་བྱས་བྱས་ད་ག་ད་ཐང་སྐོར་ཐང་ཤང་རྒྱབ་ཡ་རེད། སྒྲ་སྙན་བཟོ་ཡ་རེད། ཨ་ནི་དེ་ནང་བཞིན་གྱི་ཡང་ཅིག་གི་འབག་ཡ་གི་བཟོ་གི་ཡོད་རེད། ད་ལྟ་ག་ཚོད་ནམ་རྒྱུན་ང་ཚོའི་གི་ཡ་གི་རི་མོ་དགེ་རྒན་དེ་འདྲ་ཡོད། ད་རི་མོ་དགེ་རྒན་དེ་སློབ་ཕྲུག་མེད་ཙང་རི་མོ་དགེ་རྒན་དེ་གི་སྟོང་པ་ལྷག་བསྡད་ཀྱི་ཡོད། བྱས་ཙང་དེ་ཚོ་མཉམ་དུ་ཨ་ནི་པཱ་ལགས་ཚོ་སྦྱར་བྱས་བྱས་ཁོ་ཚོས་འབག་བཟོ་ཡ་ལ་སོགས་པ་དེ་འདྲས་བཟོས་བྱས་བྱས་ད་ལས་གཞི་ནང་ལ་ཡོད་ཡ་འདི་གས་དེ་ཡོད་རེད་ལགས་འོང་། ལས་གཞི་འདི་སློབ་གྲྭའི་སློབ་མ་རྣམས་ལ་རིག་རྩལ་དང་འབྲེལ་བའི་ལག་ཤེས་སློབ་ཚན་ལ་མིག་དཔེ་བལྟས་ཡོད་པ་དང་། མ་འོངས་པའི་ཆར་ཡང་ལས་གཞི་འདི་རྒྱུན་གནས་ཡོང་ཆེད་སློབ་གྲྭའི་རིག་རྩལ་ཚན་ཁག་ནང་བཅུག་རྒྱུ་འཆར་གཞི་ཡོད་པ་རེད་འདུག། ཁ་བྲིས་བསླབ་ཡ་འདྲ་བོ་དེ་འདྲས་དང་ཨུ་ཚུགས་བསླབ་ཡ་འདྲ་བོ་དེ་འདྲས་དང་རྗེས་མ་དེའི་ནང་ལོགས་ལ་ལས་གཞི་འདི་ཨ་ནི་སློབ་གྲྭའི་གི་Art and Craft ནང་ལོགས་ལ་ཡ་ཅིག་ཆུང་ཆུང་ཅིག་བཅུག་དགོས་མེད་འགྲོ་བསམ་ནས་བསམ་བློ་རོ་གཅིག་དེ་རེད། ཨ་ནི་གཉིས་པ་དེ་ལ་ད་ལྟ་པཱ་ལགས་ཚོ་ད་ཁྱིམ་ཚང་ནང་ལ་ནམ་རྒྱུན་ནས་ཁྱིམ་ཚང་གི་འགན་འཁྱེར་བྱས་བཞུགས་མ་གཏོགས་ཉི་མ་ཉིན་གང་པཱ་ལགས་ཚོ་ལ་ཕྱག་ལས་གནང་ཡག་གང་ཡང་ཡོད་མ་རེད། བྱས་ཙང་དེ་མེད་དུས་ཨ་ནི་པཱ་ལགས་དེ་གས་དེ་ལག་ཤེས་སློབ་གཉེར་ཁང་ལ་མུ་མཐུད་ནས་བཞུགས་ནས་ཨ་ནི་ཡ་གི་ཅིག་བོད་པའི་གི་ཐུན་མོང་མ་ཡིན་པའི་ད་ང་ཚོ་དཔེར་ན་འཁྲབ་ཆས་བཟོ་ཡ་ལ་སོགས་པ་རེད། ཨ་ནི་ད་ག་ནང་བཞིན་སྒྲ་སྙན་བཟོ་ཡ་ལ་སོགས་པ་རེད། ཨ་ནི་སྒོ་ཡོལ་དང་བོད་སོག་བ་ཕྱུགས་དང་ཟེར་ཡ་ད་དཔེར་ན་དེ་གས་དེ་ད་ང་ཚོ་ལག་ཤེས་སློབ་གཉེར་ཁང་དེའི་ནང་ལ་པཱ་ལགས་དེ་ཚོ་མུ་མཐུད་ནས་བར་ཆད་གནང་ཡ་ད་ང་ཚོ་དེ་འདྲའི་འཆར་གཞི་ནང་ལ་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཡང་ཐོན་སྐྱེད་ལས་གཞི་འདི་བཞིན་སྡེ་ཚན་གཉིས་ལ་བགོས་ཏེ། སྐེ་དཀྲིས་དང་རྐང་ཤོག་སོགས་བག་ལེབ་བྱེད་མཁན་མ་མ་རྣམས་ནས་སོ་སོའི་ཁྱིམ་དུ་ལས་ཀ་བྱེད་ཆོག་གི་ཡོད་པ་མ་ཟད། བདུན་གཅིག་གི་ནང་ལས་ཚད་ལོངས་ཐུབ་ན་འགྲིག་གི་ཡོད་པ་དང་། སྡེ་ཚན་གཞན་དེས་སློབ་གྲྭའི་ཡིག་ཚང་གི་དུས་ཚོད་ལྟར་ཁོངས་སོ་སོ་ཕྱིན་ཏེ་ལས་ཀ་བྱེད་དགོས་ཀྱི་ཡོད་པ་རེད་འདུག། ལས་བཟོ་ཡང་བ་དང་ལྷག་པར་དུ་སོ་སོ་རང་ཉིད་ལ་ལག་རྩལ་སྦྱོང་རྒྱུའི་གོ་སྐབས་ཐོབ་ཀྱི་ཡོད་པར་བརྟེན། ལས་མི་རྣམས་ནས་ལས་གཞི་འདི་ལ་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། ང་ད་ཅི་ད་འདི་ངས་ནི་སོ་སོ་ལག་ཤེས་དེ་ཤེས་ཀྱི་ཡོད་རེད། འདི་སྒང་ལ་ནི་ད་ག་ལོར་ད་ན་འདྲ་མ་འདྲ་འགྲོ་ཅིག་ཤེས་ངེས་རུ་ར་རུ་བ་ང་ཚོ་ལ་འདི་དཔེ་ཡག་པོ་འདུག་བསམ་གྱི་འདུག་ར། ང་དེ་དཔེ་ཡག་པོ་འདུག་མ་འོངས་པ་སོ་སོ་ཁྱེར་འགྲོ་ཡ་ཡོད་ར་འདི་ལག་ཤེས་དེ། འདི་ནས་ཐོན་སྐྱེད་བྱས་པའི་ཐོན་རྫས་རྣམས་བདེ་སྐྱིད་གླིང་བཅས་གཞིས་སྒར་ཁག་ཅིག་ཏུ་ཚོང་སྒྱུར་གྱིས་བྲིན་ཁ་རྒྱུག་པོ་ཡོང་གི་ཡོད་པ་མ་ཟད། སྡེབ་ཉོས་ཀྱིས་ཐོན་རྫས་སྣ་ཁ་གཅིག་ཁ་གྲངས་500་ཉོས་ན་30%་གཅོག་འཕྲི་དང་། དེ་བཞིན་200་ཉོས་ན་20%་གཅོག་འཕྲི་བྱེད་ཀྱི་ཡོད་པར་བརྟེན། སྡེབ་ཉོ་བྱེད་མཁན་བོད་མི་སུད་ཚོང་བ་ཚོས་མི་མང་མང་པོ་ཞིག་ཡོང་གི་འདུག་ཅེས་གསུངས་སོང་། སྤྱིར་བཏང་ལས་གཞི་འདི་འགོ་བཙུགས་ནས་ད་བར་མ་རྩ་ཕུད་ཁེ་བཟང་མི་ཉུང་བ་ཞིག་ཡོང་གི་ཡོད་པ་མ་ཟད། ཐོན་སྐྱེད་བྱས་པའི་ཅ་དངོས་ཕོན་ཆེ་ཙམ་ཡོད་པ་དེ་དག་མི་རིང་བར་རིན་གོང་གཅོག་ཆ་བྱས་ཏེ་ཚོང་སྒྱུར་བྱེད་ཀྱི་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྡ་རམ་ས་ལ་ཆགས་ཡུལ་ཀང་ར་རྫོང་གཙོས་པའི་ཧི་མ་ཅལ་མངའ་སྡེ་གི་རྫོང་ཁག་བཞི་གི་ནང་མཚན་མོ་འགྲོ་སྐྱོད་མི་ཆོག་པ་ཁྲིམས་གཞི་བཏང་ཡོད་འདུག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ནང་རྟེན་གཞི་བྱས་པའི་བཞུགས་སྒར་རྡ་རམ་ས་ལ་ཆགས་ཡུལ་ཀང་ར་རྫོང་དང་གཞན་ཡང་སིམ་ལ། མན་དེ། ཀུ་ལུ་བཅས་རྫོང་ཁག་བཞི་གི་ནང་བར་ལམ་ནས་ཁོ་ཝིཌ་19་ཏོག་དབྱིབས་རིམས་ནད་ཁྱབ་གདལ་ཆེར་ཕྱིན་པའི་དབང་གིས། འདི་ཚེས་24་ནས་འགོ་འཛུགས་ཀྱིས་སྤྱི་ཟླ་12་ཀྱི་ཚེས་15་བར་མཚན་མོ་ཆུ་ཚོད་8་པ་ནས་སྔ་དྲོ་གི་ཆུ་ཚོད་6་བར་ཕྱི་ལ་འགྲོ་སྐྱོད་མི་ཆོག་པ་ཁྲིམས་གཞི་བཏང་ཡོད་པ་མ་ཟད། མངའ་སྡེ་ནང་སློབ་གྲྭ་ཁག་སྤྱི་ཟླ་12་ཀྱི་ཚེས་31་བར་སྒོ་རྒྱག་རྒྱུ་ཡིན་ཡང་། འཛིན་རིམ་དགུ་བ་ནས་12་བར་ཚུགས་ཆོག་གི་ཡོད་ཅིང་། ལས་ཁུངས་ཁག་50%་རེས་མོས་བྱས་ནས་ཚུགས་ཀྱི་ཡིན་པ་དང་། མི་མང་འདུ་འཛོམས་དང་ཆབ་སྲིད་དྲིལ་བསྒྲགས་ཀྱི་འདུ་འཛོམས་རིགས་བྱེད་མི་ཆོག་པ་དང་། ཕྱི་ལ་ཁ་རས་མ་གྱོན་ནས་ཕྱིན་པ་ཡིན་ན་དེ་སྔ་ཉེས་ཆད་སྒོར་500་དེ་སྒོར་1000་ལ་སྤར་བ་སོགས་དམ་དྲག་ཇེ་ཆེར་བཏང་ཡོད་པ་རེད། རྡ་རམ་ས་ལ་ས་གནས་འགོ་འཛིན་ཀུན་དགའ་ཚེ་རིང་ལགས་ཀྱིས་རྡ་ས་གནས་སྡོད་བོད་མི་ཚོས་གནས་ཡུལ་མངའ་སྡེ་གཞུང་གི་ཁྲིམས་ལ་བརྩི་སྲུང་དགོས་པ་དང་། དེ་བཞིན་བོད་མི་གཞོན་སྐྱེས་ཚོས་མཚན་ཚོགས་དང་ཟ་ཁང་ནང་མི་མང་པོ་འདུ་འཛོམས་ཀྱིས་སྐྱེས་སྐར་སྲུང་བརྩི་རིགས་མ་གནང་རོགས་ཞེས་འབོད་སྐུལ་གནང་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་སྒང་ཏོག་གནས་སྡོད་བོད་རིགས་གཞོན་སྐྱེས་གཉིས་ནས་ཤ་སྣ་ཁ་འདྲ་མིན་གྱི་སི་པན་སྙལ་ཚལ་རིགས་བཟོ་སྐྲུན་བྱས་ནས་རྒྱ་གར་གྱི་མངའ་སྡེ་ཁག་མང་པོ་ནང་ཚོང་འདྲེན་བྱེད་ཀྱི་ཡོད་པ་རེད་འདུག་གནས་ཚུལ་འདི་སྐོར་པ་སངས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ནང་གི་བོད་པའི་གཞོན་སྐྱེས་མང་པོ་ཞིག་ཡུལ་སྐོར་སྤྲོ་འཆམ་པའི་ཚོང་ལས་ཀྱི་ལས་དོན་གཉེར་ནས་འཚོ་བ་སྐྱེལ་བཞིན་ཡོད་པ་དང་། འདི་ལོ་རྒྱ་ནག་ནས་ཐོན་པའི་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཁུལ་དེར་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་མཁན་ཇེ་ཉུང་དུ་ཕྱིན་ནས། གཞོན་སྐྱེས་ཁག་ཅིག་ལ་ལས་ཀ་མེད་པའི་དཀའ་ངལ་དང་། སྒང་ཏོག་གནས་སྡོད་བོད་རིགས་བསམ་འགྲུབ་ཚེ་རིང་ལགས་དང་ཚེ་རིང་དབང་རྒྱལ་ལགས་རྣམ་གཉིས་ཟུང་འབྲེལ་ཐོག་ནས་ཡག་པོ་འདུག་ཞེས་པའི་མིང་ཐོག་ནས་ཤ་སྣ་ཁ་འདྲ་མིན་ནས་བཟོས་པའི་སི་པན་འམ་སྙལ་ཚལ་རིགས་བཟོ་སྐྲུན་བྱས་ནས་ཚོང་ལས་གསར་པ་ཞིག་གཉེར་བཞིན་ཡོད་པ་རེད་འདུག། ལོ་20་བར་དུ་ད་ཕལ་ཆེར་ལོ་12་ཞིག་འགྲོ་གི་འདུག་ཨ་ནི་མོ་ཊ་ད་ག་ལ་བར་ཊུ་རི་སི་ཊི་གི་མོ་ཊ་འདི་འདྲའི་བཏང་བསྡད་ཡིན་ལ། ཨ་ནི་ཞོར་དེ་དགུན་ཚོང་འདྲ་ཞིག་རྒྱག་བསྡད་ཡིན། ད་རེས་ཀྱི་ན་ཚ་འདི་གི་ཐོག་ནས་ཨ་ནི་ང་ཚོ་ཏོག་ཙམ་ཅིག་ཡར་མར་ཅིག་ག་ལ་ད་དཔལ་འབྱོར་དང་ཡོང་སྒོ་དང་འདི་ཚོ་ཏོག་ཙམ་དཀའ་ངལ་འཕྲད་དུས་ཙམ་པ་ལ། ཨ་ནི་ང་ཚོས་ད་འདི་གི་མཉམ་དུ་གྲོགས་པོ་ཁོ་རང་ད་བསམ་འགྲུབ་ཚེ་རིང་ལགས་ཁོ་རང་ཐུག་པ་དང་ཁོ་རང་གི་འཆར་གཞི་མང་པོ་ཅིག་ཨ་ནི་ཚོང་འདིའི་སྐོར་ནས་ཉམས་མྱོང་ཡོད་ཡ་ཙམ་གྱིས་མ་ཟད་ཨ་ནི་འཆར་གཞི་མང་པོ་ཅིག་ཡོད་དུས། ཨ་ནི་ང་རང་ཉིད་ཀྱི་དམིགས་ཡུལ་འདི་ཡར་འཁྱེར་བྱས་ད་རེས་ལས་ཀ་འདི་འགོ་བཙུགས་ཡིན་ལ། ཁོང་གཉིས་ནས་བཟོ་ཚོང་ལས་ཁང་འདི་འཕྲལ་སེལ་ཙམ་མིན་པར་ཕུགས་རྒྱང་རིང་པོའི་བསམ་བློ་དང་འཆར་གཞི་འདིང་བའི་ཐོག་ཟབ་སྦྱོང་དང་ཉམས་ཞིབ་མང་པོ་གནང་ནས་འཛུགས་པ་ཞིག་རེད་འདུག་བཟོ་ཚོང་ཁང་དེ་འཛུགས་ནས་ཟླ་བ་3་ལས་ཕྱིན་མེད་ན་ཡང་། ད་བར་སི་པན་ཤེལ་དམ་15000་ལྷག་རྒྱ་གར་ནང་གི་རྒྱལ་ས་ཆེ་ཁག་མང་པོའི་ནང་ཚོང་འགྲེམས་བྱེད་ཐུབ་པ་ཙམ་དུ་མ་ཟད། མགྱོགས་མྱུར་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཚོང་འགྲེམས་བྱེད་རྒྱུའི་འཆར་གཞི་ཡང་ཡོད་པ་རེད་འདུག། ད་ལྟ་བར་དུ་ཟླ་བ་3་ཙམ་རིང་ལ་ད་15000་ཙམ་ཅིག་བཟོས་པ་ཡིན་ཤེལ་དམ། ཨ་ནི་འདི་རྒྱ་གར་གྱི་ད་མངའ་སྡེ་ཨུ་ཏྲ་ཁཱན་དང་། ལྷོ་ཕྱོགས་དང་གཞིས་ཆགས་མང་པོ་ཅིག་དང་མིན་པའི་ནི་རྒྱ་གར་གྱི་རྒྱལ་ས་མུམ་བྷའི་དང་འདི་འདྲ་ལ་བཏང་བ་ཡིན་ལ། ནི་ཕྱིས་སུ་ཡང་ད་ཕྱི་རྒྱལ་ཡུལ་ལ་ད་འབྲེལ་བ་གནང་བྱས་དེ་ཡོད། དེ་འདྲ་འབྲེལ་བ་བྱས་པ་མ་ཟད་ནི་ཤོག་གུ་གི་རིགས་འདི་འདྲ་འགའ་ཤས་ཅིག་བཟོས་དགོས་འདུག་འདི་ཤོག་གུ་འདི་ཚར་བ་ཡིན་ན་ཕྱི་རྒྱལ་འདི་བ་ལ་བཏང་ཡ་གྲ་སྒྲིག་ཡིན་ལ། བཟོ་ཚོང་ཁང་ཞིག་རྒྱུན་རིང་པོ་དང་བརྟན་པོར་གནས་ཐབས་སུ་གལ་ཆེ་ཤོས་ཐོན་སྐྱེད་ཚང་མ་མིའི་ལུས་ལ་འཕྲོད་པ་དང་ཟས་བཅུད་ལྡན་པའི་ཟས་རིགས་ཤིག་དགོས་རྒྱུ་གལ་ཆེན་པོ་ཡིན་སྟབས། ཁོང་ཚོས་བཟོས་པའི་ཐོན་སྐྱེད་རྣམས་ཁྲོམ་ར་ལ་མ་བཙོང་གོང་ནས་དེང་དུས་ཚན་རིག་དང་མཐུན་པའི་རྒྱ་གར་སོ་ནམ་ཉམས་ཞིབ་ལྷན་ཚོགས་ཀྱི་ཐོན་རྫས་དཔྱད་ཞིབ་ཁང་དུ་ཚོད་ལྟ་བྱས་ནས་ཁྲོམ་རར་ཚོང་འགྲེམས་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་མཛེས་ཆ་ཡང་ས་གནས་འདིའི་ཞིང་པ་ཚོས་འདེབས་ལས་བྱས་པའི་སྐྱེ་ལྡན་སོ་ནམ་ཐོན་སྐྱེད་རིགས་བེད་སྤྱོད་བྱེད་ཀྱི་ཡོད་པ་རེད་འདུག། རྒྱ་གར་ནང་ལོགས་ལ་ད་སི་ཀིམ་འདི་མངའ་སྡེ་དང་པོ་རེད། ཁོ་རང་ཚོ་འདི་སྐྱེ་ལྡན་སོ་ནམ་གྱི་ཞིང་ལས་སྐོར་ལ་ལས་ཀ་བྱེད་ཀྱི་ཡོད་པ་རྒྱ་གར་གྱི་མངའ་སྡེ་དང་པོ་འདི་བྱུང་བ་མ་ཟད་ནི་འདི་བ་ལ་ཅ་ལག་བཏབ་པ་ཚང་མ་ད་སྐྱེ་ལྡན་སོ་ནམ་གྱི་འགྲོ་སྟངས་ནས་བྱས་བསྡད་པ་ར་ནི་མི་གི་གཟུགས་པོ་ལ་གནོད་མེད་པ་དང་། ང་རང་ཚོ་གི་ ཁོ་རང་ཚོ་ཞིང་པ་གིས་བཏབ་པ་ཅ་ལག་དེ་ང་ཚོས་ཉོ་ཐུབ་དུས་ནི་ཞིང་པ་ལ་ལས་སླ་པོ་བྱུང་གི་འདུག་དེ་བ་ལ་ལ། ད་ག་རང་ཅ་ལག་གི་ནི་གང་མང་མང་ད་མི་གི་འཕྲོད་བསྟེན་དང་འདི་ཚང་མ་ལ་དཔེ་བཞག་ནས་བཟོ་གི་ཡོད་ལ། བཟོ་ཚོང་ཁང་དེ་འཛུགས་ནས་ཁོང་གཉིས་ལ་ཁེ་ཕན་ཆེན་པོ་ཡོང་གི་ཡོད་པ་མ་ཟད། འདི་ལོ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ས་གནས་ཡུལ་མིའི་གཞོན་སྐྱེས་ལས་ཀ་མེད་ནས་འཚོ་བར་དཀའ་ངལ་ཆེན་པོ་འཕྲད་བཞིན་པ་ཁག་ཅིག་ལ་ཡང་ལས་ཀའི་གོ་སྐབས་གནང་ནས་ཁོང་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། लकडाउन भइरहेछ, अन्त के गरौँ गरौँ भयो नि त, यता सरले भन्नुभयो। ཁྱིམ་སྡོད་བཀའ་རྒྱ་བསྡམས་པའི་གནས་སྐབས་སུ་ང་རང་ལས་མེད་ཡིན་པ་མ་ཟད། ཁྱིམ་ཚང་གི་ཉིན་རེའི་འཚོ་བ་ལ་ཡང་དཀའ་ངལ་ཆེན་པོ་འཕྲད་པའི་གནས་སྐབས་སུ། འདི་གར་ལས་ཀའི་གོ་སྐབས་ཐོབ་ནས་སེ་པན་བཟོ་སྟངས་ཤེས་པ་མ་ཟད། རང་ཉིད་ཀྱི་འཚོ་བའི་ཡོང་འབབ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་འདུག། त्यतिकै घरमै थिएँ, अन्त त्यस्तो अब फिलहाल मैले कामै पाएको थिइनँ। ང་རང་སྔོན་མ་ས་གནས་གཞན་ལ་ལས་ཀ་བྱེད་ཀྱི་ཡོད། ཡིན་ན་ཡང་འདི་ལོ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ནང་ལ་ལས་ཀ་མེད་ནས་རྒྱུན་རིང་པོ་ལྷག་སོང་། སྐབས་དེ་དུས་ངའི་གྲོགས་པོ་ཞིག་གི་བརྒྱུད་ནས་སེ་པན་བཟོ་ཚོང་ཁང་གསར་པ་འདིའི་ནང་ལས་ཀའི་གོ་སྐབས་ཐོབ་ནས། ང་རང་སྒེར་གྱི་འཚོ་བ་ལ་ཕན་ཐོགས་ཆེན་པོ་དང་། སེ་པན་འདྲ་མིན་བཟོ་སྟངས་སོགས་ཤེས་སོང་ལ། མ་འོངས་པར་འདིའི་བརྒྱུད་ནས་ཚོང་ཙག་ཙིག་རིགས་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད། ད་ལྟའི་ཆར་བཟོ་ཚོང་ལས་ཁང་འདིའི་ནང་སེ་པན་འམ་བསྙལ་རྫས་རིགས་བཟོ་སྐྲུན་གནང་གི་ཡོད་ན་ཡང་། མ་འོངས་པར་ཁོང་རྣམ་གཉིས་ནས་འབྲས་ལྗོངས་ནང་འདེབས་ལས་བྱས་པའི་སྐྱེ་ལྡན་སོ་ནམ་གྱི་ཐོན་སྐྱེད་རིགས་ཚོང་འགྲེམས་བྱ་རྒྱུའི་འཆར་གཞི་ཡང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ། དེ་བཞིན་YouTube་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།